གྱུར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར། ས་གཞི་སྤོས་ཆུ་རྒྱུན་ཆགས་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། བཞིན་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་ནས་ཡང་དུ་ཡང་ནི། ཤོག་གྲངས་ལྔ་པ་ལ་གཟིགས་རོགས་གནང་། སེར་སྐྱ་མི་མང་རྣམ་པ་ཚང་མ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་བློ་ཕམ་པ་ཅིག་ལ་ང་རང་ཚོ་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ད་ལྟ་ཨ་དམ་ཡོག་ཁོ་རང་འདས་གྲོངས་ཕྱིན་པ་དེ་ཁ་སང་ཕྱི་ཟླ་5་པའི་གི་ཚེས་4ཐོག་ལ་དེ་ནས་འདས་གྲོངས་ཕྱིན་པ་རེད། དེ་འདིའི་ཐོག་ལ་ང་རང་ཚོ་གི་ད་ལྟ་དེ་སྨོན་ལམ་མཆོད་འབུལ་ཞུ་དགོས་དེ་དེ་འདྲས་ཅིག་རེད། དེའི་ཐོག་དེ་ལ་དེ་གསུང་བཤད་ནི་དེའི་སྐོར་དེ་ལ་ཚོགས་དགོས་རྒྱུ་མཚན་དང་དེའི་སྐོར་ལ་གསུང་བཤད་གནང་མཁན་ང་རང་ཚོ་ས་གནས་གཞོན་ནུའི་ཚོགས་གཙོ་ཚེ་བརྟན་རྣམ་རྒྱལ་ལགས་ཡིན། དེ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། གཙོ་བོ་དགེ་འདུན་དད་ལྡན་རྣམ་པ། དེ་ག་ནང་བཞིན་གྱི་ཁོང་འདས་གྲོངས་ཕྱིན་མཁན་གྱི་ནང་མི་གི་སྐུ་ཚབ་དང་བསོད་ནམས་དབང་འདུས་ལགས། དེ་ག་ནང་གི་འདིར་ཕེབས་པའི་མི་མང་རྣམ་པ། ཚང་མ་ལ་དེ་རིང་འདིར་ཕེབས་པ་དང་སྙིང་ཐག་པ་ནས་ས་གནས་གཞོན་ནུ་ངོས་ནས་དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་རིང་ང་ཚོ་ཚང་མ་འདིར་འཛོམས་པ་རེད། དེ་ནས་ཆགས་ཀྱི་ཡོད་རེད་ཟེར་ན། དེ་ནས་ད་ལྟ་ཨེ་ཌམ་ཡོག་ཁོ་རང་ཁ་སང་སྤྱི་ཟླ་5་པ་ནང་ལ་དེ་ཁོ་རང་དགོངས་པ་བཞེས་པ་རེད། འདི་གི་ཐོག་ལ་དེ་ནས་ང་ཚོ་དེ་རིང་འདིར་འཛོམས་སྨོན་ལམ་མཆོད་འབུལ་བྱས་དེ་ཆེད་འཛོམས་པ་རེད། ཡིན་ན་ད་ངེད་ཀྱི་ཨེ་ཌམ་ཡོག་ཁོ་རང་གི་ཐོག་ལ་ཅིག་ང་ཚོའི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ག་རེ་གནང་གི་ཡོད་རེད། ག་འདྲ་བྱེད་ཀྱི་ཡོད་རེད། སོ་སོ་ངོས་ནས་ཤེས་བཞག་པ་ཅིག་དང་སོ་སོ་ངོས་ནས་ཧ་གོ་བཞག་པ་ཅིག་གི་ཐོག་ལ་ངས་དེ་ཞུ་འོ་དྲན་སོང་། ག་ཟེར་ན་ང་འདི་ལ་1998ལོར་སླེབས་པ་རེད། ང་དེ་98ལ་སླེབས་དུས་དེ་ནི་ནིའུ་ཡོག་སི་ཊི་ནང་ལ་དེ་ནི་Freedom Concert ལབ་མཁན་ཅིག་གི་ད་ཅིག་གཞས་ཀྱི་ལྷན་ཚོགས་ཆེན་པོ་ཞེ་པོ་ཞིག་ཚོགས་གནང་བཞག་དེ་འདྲའི་སྐབས་སུ་ལ་བོད་དོན་སྐོར་ལ་དཔེ་མ་སྲིད་རྒྱབ་སྐྱོར་ཆེན་པོ་བྱུང་གནང་བཞག་གཅིག་འདི་རེད། འདི་སྔོན་ལ་སི་ཨེ་ཊལ་སྡེ་བ་གཅིག་ལ་ཚོགས་གནང་ཡོད་ས་རེད། དེ་འདྲ་གཅིག་དེ་གསུམ་པ་དེ་འདི་རྗེས་ལོ་དེ་ལ་ང་ཝ་ཤིང་ཊོན་ཌི་སི་ལ་དེ་ནི་དེ་འདྲ་གི་ལྷན་ཚོགས་ཆེན་པོ་ཞེ་པོ་ཅིག་ཚོགས་གནང་སོང་། འདི་བུ་ལ་ཕལ་ཆེར་མི་འབུམ་གསུམ་ལྷག་ཅིག་ཕྱི་རྒྱལ་ཤ་སྟག་ཅིག་འཛོམས་ནས་དེ་ནི་བོད་ཀྱི་ཐོག་ལ་ཁོ་རང་རང་གི་འགོ་ཁྲིད་དེ་དེ་ཁོ་རང་གི་ཚོགས་པ་དེ་མིང་ལ་མི་ལ་རས་པ་ཕན་ཌི་ཅིག་ལབ་འདུག་དེ་ཁོ་རང་རང་གི་འགོ་ཁྲིད་བྱས་དེ་འདྲ་ནང་བཞིན་གྱི་མི་ཚོགས་མང་པོ་ཅིག་དཀྱིལ་ལ་བོད་ཀྱི་དཀའ་ངལ་དང་བོད་ཟེར་མཁན་དེ་ག་འདྲ་ཡིན་པ། བོད་དེ་ད་ལྟ་ག་རེ་ལ་དཀའ་ངལ་འཕྲད་ཡོད་པ། དེ་བོད་དེ་ལ་རྒྱབ་སྐྱོར་བྱེད་དགོས་པ། བོད་ཀྱི་མི་རིགས་དེ་ག་འདྲ་ཅིག་ཡིན་པ། འདི་ལ་གཅིག་ཕྱི་རྒྱལ་མི་གཅིག་གི་ངོས་ནས་དངོས་གནས་ཤ་ཚ་དང་སྙིང་རྗེ། བོད་སྐོར་ལ་བསམ་བློ་རྒྱ་ཆེན་པོ་ཞིག་ཐོག་ནས་དེ་འདྲའི་རྒྱབ་སྐྱོར་ཆེན་པོ་དེ་འདྲ་ཞིག་གནང་སྟེ་ང་དངོས་གནས་འདི་ཉིན་མོ་དེ་དཔེ་ཧ་འདྲ་ཟེར་ནས་ཕྱི་རྒྱལ་ལུང་པ་ཟེར་མཁན་དེ་ལ་དངོས་གནས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་ང་ཚོ་བོད་ཅིག་ཉམ་ཆུང་ལུང་པ་ཉམ་ཆུང་འདི་ལ་རྒྱབ་སྐྱོར་བྱེད་མཁན་མི་དེ་འདྲའི་ཡག་པོ་དེ་འདྲ་འདུག་ཨ་བསམ་བསམ་ཞིག་ངའི་ཚོར་བ་དེ་ཉིན་མོ་བྱུང་། དེའི་སྐབས་སུ་ལ་ཡང་ཁོ་རང་གཅིག་པུ་གིས་གཞས་བཏང་བ་མ་རེད། ཁོ་རང་གཅིག་གཞས་བཏང་མཁན་མཚན་སྙན་གྲགས་ཆེན་པོ་དང་སྐད་གྲགས་ཆེན་པོ་ཡིན་སོང་ཙང་ཁོ་རང་མཉམ་དུ་ལ་དེ་འདྲའི་དཔེ་མ་སྲིད་གཞས་བཏང་མཁན་མང་པོ་སླེབས་ཤག་སྐད་གྲགས་ཆེན་པོ་ཤ་སྟག་རེད། ང་ཚོ་སྔོན་མ་རྒྱ་གར་ལ་བསྡད་པའི་གནས་སྐབས་སུ་ལ་དེ་ཚོ་གི་གཞས་ཉན་བསྡད་ཀྱི་ཡོད། འདི་མི་གཞས་བཏང་མཁན་དེ་ང་འདི་སྐབས་སུ་ཐེངས་དང་པོ་ངའི་མིག་ལ་མཐོང་སོང་། དེ་འདྲའི་གི་མི་མང་པོ་ཅིག་ཁོ་རང་གི་སྐུ་འཛོམས་བྱེད་ཐུབ་པ་རེད། ད་ལྟ་བར་དུ་ལ་དངོས་གནས་དྲང་གནས་ཀྱི་བོད་ཐོག་ལ་རྒྱབ་སྐྱོར་བསམ་གྱིས་མི་ཁྱབ་པའི་རྒྱབ་སྐྱོར་ཆེན་པོ་གནང་མཁན་ཅིག་རེད། འདི་འདྲའི་གི་ཐོག་ནས་དེ་ནི་ང་ཚོ་བོད་པའི་གི་བོད་པ་ཅིག་གི་ངོས་ནས་དེ་ནི་མི་དེ་འདྲ་ཅིག་ད་དགོངས་པ་རྫོགས་འགྲོ་བ་དེ་ལ་སེམས་ཕམ་པོ་དཔེ་རེད། དེ་ནི་ཁོ་རང་ནང་མི་ངོས་ནས་ཤེས་བརྗོད་མི་དགོས་པ། དེ་ང་ཚོ་བོད་པ་ད་ལྟ་འཛམ་བུ་གླིང་འདི་ནང་ལ་ང་ཚོ་དཀའ་ངལ་ཆེན་པོ་ལྷག་བསྡད་མཁན་ ལྷག་བསྡད་པའི་གནས་སྐབས་སུ་ལ་ཡང་མི་དེ་དེ་འདྲ་འདྲ་བོ་དགོངས་པ་རྫོགས་འགྲོ་དེ་ལྷག་པར་དུ་ང་ཚོ་ལ་གྱོང་ཆེན་པོ་ཞིག་ཐེབས་བསྡད་ཀྱི་ཡོད་རེད། དེ་ང་ཚོ་ཚང་མ་ཧ་གོ་དགོས་རེད། འདི་གི་ད་ད་རིང་འདི་གི་ཆེད་དུ་ང་ཚོ་འདིར་སླེབས་ནས་དེ་ནས་སྨོན་ལམ་འདོན་ཡ་དང་དེ་འདྲ་བྱས་ཏེ་དངོས་གནས་བྱས་ན་བོད་པ་དཔེ་གང་མང་མང་ཅིག་འཛོམས་ནས་ཁོ་རང་ལ་གུས་འདུད་དང་གུས་ཞབས་དང་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་ཟེར་མཁན་དེ་མང་ཆེ་ཅིག་ད་སྤྱིར་བཏང་ང་ཚོ་གི་གོམས་གཤིས་འདྲ་བོ་དང་རིག་གཞུང་འདྲ་བོ་ལ་ག་ལབ་དགོས་རེད། ལམ་སང་ལམ་སང་ཐུགས་རྗེ་ཆེ་ལབ་ཡ་དང་དེ་འདྲ་རྒྱུན་ནས་ལབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་རེད་ཤག་ང་སེམས་པ་གཏིང་ནང་ལ་ཕལ་ཆེར་ཉར་གི་ཡོད་མདོག་ཁ་པོ་རེད་ཚང་མ་གིས། ཅི་སྟེ་དཔེར་ན་ངས་དཔེ་མཚོན་ཅིག་ཆུང་ཆུང་ཅིག་བཤད་ཀྱི་ཡིན་ན། ཉེ་ཆར་ང་ཚོ་ས་གནས་དབུས་གཞོན་ནུ་དང་ས་གནས་ཀྱི་ཐུན་མོང་ངོས་ནས་ནི་ཟས་བཅད་ངོ་རྒོལ་ཞིག་དེ་གོ་སྒྲིག་བྱས་པ་རེད། འདི་ཟས་བཅད་ངོ་རྒོལ་གོ་སྒྲིག་བྱས་པའི་སྐབས་སུ་ལ་ཡང་འདིའི་ནང་ལ་ག་ཚད་ཀྱི་ནང་ལ་རྩོད་གླེང་རྒྱག་རྩོད་པ་ག་ཚད་བརྒྱབ་ཡོད་རེད། རྩོད་གླེང་ཟེར་ན་མི་སྣ་འགྲོ་དགོས་མ་རེད། ཁོ་ཚོ་པུ་ལིས་ལ་ཡར་སྡོད་ཅིག་པུ་ལིས་ལ་ཡར་སྡོད་ཅིག་ག་རེ་ཟེར་ན་འགྲོ་དགོས་རེད། ཁོ་ཚོ་ནང་ཁོངས་ལ་ཉིན་མཚན་དུད་འགྲོ་ཅིག་རྩོད་པ་བརྒྱབ་རེད་བཤད་ཀྱི་འདུག་ངས་སྐད་ཆ་གོ་ཐོས་བྱས་ན། དེ་འདྲའི་འདྲ་བོ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ནང་ལ་རྩོད་པ་ཀྱང་མཐའ་མ་དེ་ལ་ག་རེ་ཆགས་པ་རེད། ང་ཚོ་བོད་འདི་ལ་དངོས་གནས་དྲང་གནས་དྲང་བདེན་འདུག་བ། དེ་བོད་འདི་ལུང་པ་ཉམ་ཆུང་ཡིན་པ། འཚེ་མེད་ཞི་བའི་ཐོག་ནས་ཕྱག་ལས་གནང་གི་ཡོད་བ། བོད་འདི་དངོས་གནས་དྲང་གནས་ཀྱི་གཅིག་འཛམ་བུ་གླིང་པ་ལ་དམིགས་བསལ་དུ་མི་མི་འདྲ་ངེས་ཅིག་ཡིན་པ། སྔོན་མ་ང་ཚོ་བོད་འདི་ག་འདྲ་ཡིན་པ་མང་པོ་ཅིག་ཧ་གོ་གི་ཡོད་མ་རེད། དེང་སང་དངོས་གནས་མང་པོ་ཅིག་ད་བོད་ཟེར་མཁན་དེ་དཔེ་ཡ་མཚན་ཅིག་ཡིན་པ། མི་དེ་གཅིག་མི་རྒྱུད་གཞན་པ་སུ་གཅིག་དང་མི་འདྲ་ངེས་ཅིག་ཡིན་པ་ཅིག་དེང་སང་བོད་མཐོང་གི་ཡོད་རེད། དེ་འདྲའི་གི་རྒྱུ་རྐྱེན་གྱི་གནས་སྟངས་མང་པོ་ཞིག་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ད་ལོ་མ་ན་ཐང་དེ་ག་ལ་བབས་ནས་ང་ཚོ་ཟས་བཅད་ངོ་རྒོལ་ལ་ཟས་བཅད་ངོ་རྒོལ་མཚམས་འཇོག་བྱེད་རོགས་ཟེར་རེ་འདུན་ཞུས་གནང་བ་རེད། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཡོང་མཁན་དེ་ཚོ་པའི་མི་ཆུང་ཆུང་རྒྱུ་ནི་མ་རེད། དངོས་གནས་ད་འཛམ་བུ་གླིང་རྒྱལ་ཁབ་འདི་ནང་ལ་ད་འཛམ་བུ་གླིང་རྒྱལ་ཁབ་ག་ཚད་ཡོད་རེད། དེ་ཚོ་སྒང་ལ་ལྟ་རྟོག་བྱེད་མཁན་གྱི་མི་ཤ་སྟག་རེད། དེ་ཚོ་ཐང་འདི་ལ་སླེབས་ནས་ང་ཚོ་ཟས་བཅད་ངོ་རྒོལ་ལ་མཚམས་འཇོག་བྱེད་རོགས་བྱེད་ཟེར་རེ་འདུན་ཞུ་མཁན་གྱི་དེ་འདྲ་གི་ཚོགས་པ་མང་པོ་ཅིག་ཡོད་རེད། ང་ཚོ་བོད་པ་སུ་གཅིག་གིས་ང་ཚོ་ཝེབ་སའིཊ་རེད་ན་འདྲ་དེ་འདྲ་སྐོར་ལ་དངོས་གནས་མི་དེ་ཚོ་ལ་ཐུགས་རྗེ་ཆེ་ཟེར་ད། དེ་བཀའ་དྲིན་ཆེ་ཟེར་ཁྱེད་རྣམ་པ་ཕེབས་པ་དེ་ལ་ང་ཚོ་ལ་བསམ་བློ་ཐུགས་རྗེ་ཆེ་ཟེར་ལབ་ཡོང་མི་འདུག་དེ་ཏིས་བློ་ཕམ་པའི་གནས་ཚུལ་རེད། ང་རང་ཚོ་ཏིས་ཅིག་སོ་སོ་སྤྱི་བཏང་གི་སེམས་པ་གཏིང་ནས་ང་ཚོ་བོད་པ་དེ་མི་སྡུག་ཅག་ཡོད་མ་རེད། ཅིག་ཡོད་རེད། ཡིན་ན་ཡང་ཅིག་དེང་སང་དུས་ཚོད་འདི་ལ་ག་རེ་ཡིན་ན་སྟོན་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད། ད་ལྟ་ཁོང་འདྲ་བྱས་ན་དགོངས་པ་རྫོགས་རེད། ད་ལྟ་ང་ཚོ་བོད་པ་མང་ཆེ་གི་བསམ་བློ་ཞེ་དྲག་ག་ལ་བར་ཅིག་ཁོང་སྐོར་ལ་མཐུན་རྐྱེན་ལེན་པའི་ཞུ་སྟངས་དེ་ཚོ་ང་ཏིས་ཏིས་ཡ་མཚར་གི་འདུག་འདི་བྱས་ཏེ་ང་ཚོ་ས་གནས་གཞོན་ནུ་ངོས་ནས་སེམས་པ་བཟོད་མ་སོང་། དངོས་གནས་བྱས་ན་ང་ཚོ་ད་རིང་གི་འདི་སྨོན་ལམ་འདི་རྒྱ་ཆེན་པོ་ཞེ་པོ་ཅིག་བྱེད་ཡ་ཡིན་པའི་འཆར་གཞི་ཡིན། 14 ཡུ་ནེ་སི་ཀོ་ལ་ང་ཚོ་གི་ས་ཆ་དེ་པཱརཀ་ཌི་པཱར་མེན་ཊི་ལ་ཆོག་མཆན་ཞུས་པ་ཡིན། ཆོག་མཆན་ཞུས་ཏེ་སྤྱི་ཟླ་6་པ་གི་ཏ་རིག་30་མ་གཏོགས་ང་ཚོ་ཆོག་མཆན་སྟེར་མ་སོང་། སྤྱི་ཟླ་6་པ་ཏ་རིག་30་ལ་དེ་མར་ཞེ་པོ་ཅིག་འགྱངས་འགྲོ་གི་འདུག་འགྱངས་འགྲོ་དུས་དེ་ནི་49་ཚར་འགྲོ་གི་འདུག་ཚང་མ་ཚར་འགྲོ་གི་འདུག་འདི་འདྲ་བོ་གི་ཐུགས་རྗེ་གླིང་པའི་ལས་འགུལ་དེ་49་གི་ནང་ཚུད་ལ་ང་ཚོ་བོད་པའི་གི་བྱེད་ཡག་གི་ཅིག་བསམ་བློ་བྱོས་རེད། ཅིག་ཐུབ་དགོས་རེད། དེ་ཅི་སྟེ་ད་ང་ཚོ་ལ་ཁང་པ་དེ་མ་ལ་དེ་རྒྱང་རིང་པོ་བྱ། སྤྱི་ཟླ་6་པ་གི་ཏ་རིག་30་ལ་ང་ཚོ་ས་གནས་གཞོན་ནུ་གི་ཡང་ག་རེ་ཟེར་དགེ་འདུན་ལས་ཚོགས་ཚོགས་འདུ་ཅིག་ཚོགས་ཡོད་རེད། ད་ལྟ་སི་ཡ་ཊལ་ལ། དེ་ལ་ང་ཚོ་ཅིག་འགྲོ་དགོས་འདུག་ང་ཚོ་དུས་ཚོད་རྒྱུན་ཁུངས་མི་འདུག་དེ་འདྲའི་རྒྱུ་རྐྱེན་ལ་བརྟེན་ད་ད་རིང་ང་ཚོ་ཅིག་བྱེད་ན་མ་གཏོགས་ཐབས་མི་འདུག་ཟེར། དེ་མ་གཏོགས་རྒྱུན་རིང་པོ་འགྱངས་ན་ཡག་པོ་མི་འདུག་ལབ་ནི་ང་ཚོ་ཁ་སང་ཛ་དྲག་གི་ཐོག་ལ་ཡར་རྒྱུག་མར་རྒྱུག་སྐད་ཆ་བཤད་མ་ཐབས་ཐབས་སྐྱོ་པོ་བྱས་མཐའ་མ་ཧོལ་དེ་རག་པ་རེད། ང་ཚོ་ལ་ཧོལ་དེ་རག་ནི་ཁ་སང་ཉི་མ་ཁ་ཤས་ཀྱི་ནང་ལ་ང་ཚོ་གི་ཁྱབ་བསྒྲགས་བྱས་ནས་མི་མང་ཚོ་ཕེབས་རོགས་བྱེད་ཞུ་བ་ཡིན། སྤྱི་བཏང་གི་ག་ལ་གང་ཚ་ཅིག་ཕེབས་བཞག་ཡིན་ན་ཏིས་ད་ང་ཚོ་དངོས་གནས་པའི་ནོར་འཁྲུལ་རེད། ག་རེ་ཟེར་ན་དུས་ཚོད་ཐུང་ཐུང་ཅིག་པོ་ང་ཚོ་ཁྱབ་བསྒྲགས་བྱེད་ཐུབ་ཡོད་མ་རེད། ཡིན་ན་ཡང་དེ་ང་ཚོ་བོད་པ་གི་དེང་སང་དུས་ཚོད་ལ་མང་པོ་ཅིག་ག་ས་ག་ག་ལ་ང་ཚོ་བོད་ཀྱི་ཆབ་སྲིད་དང་བོད་ཀྱི་རྩ་དོན་དང་ག་ལ་མང་པོ་ཅིག་རྩོད་པ་རྩོད་ལེན་དང་བགྲོ་གླེང་མང་པོ་ཞིག་གནང་གི་འདུག་ཡིན་ན་ཡང་གནང་བ་དེ་དཔེ་ཡག་པོ་རེད། བགྲོ་གླེང་གནང་གི་ཡོད་རེད། རྩོད་པ་རྒྱབ་གི་ཡོད་རེད། བོད་ཀྱི་རྩ་དོན་སྐོར་ལ་བཤད་ཀྱི་ཡོད་རེད། འདི་ཚོ་རེད་དཔེ་ཡག་པོ་རེད། དོ་སྣང་བྱེད་ཀྱི་ཡོད་རེད། གལ་ཆེན་པོ་རེད། ཡིན་ན་ཡང་དེ་འདྲས་ཀྱི་བོད་ཀྱི་རྒྱབ་སྐྱོར་གནང་མཁན་མི་དེ་འདྲས་ཀྱི་ཆེད་དུ་ལ་ཡང་སོ་སོ་གི་སེམས་ཀྱི་ཚོར་བ་བསྟན་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་སྐབས་སུ་དེ་འདྲས་ལ་ཕེབས་ནས་འདི་ནང་ལ་བཞུགས་བྱས། གཞན་པ་ང་ཚོ་གལ་ཡོད་མ་རེད། དེ་འདྲས་བོད་ཤུགས་མཆོད་མེ་སྨོན་ལམ་དེ་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་ཚར་གཅིག་འདོན་གྱི་ཡོད་ན་ང་ཚོ་ཕན་ཡོན་ཞུ་རྒྱུ། ང་རང་ཚོ་མ་ཎི་ཟེར་མཁན་དེ་ག་ཚད་ཀྱི་རྩ་ཆེན་པོ་ཡིན་པ་དེ་ང་ཚོ་ཚང་མ་ཧ་གོ་དགོས་པ་རེད། དེ་བྱས་ཏེ་ཨེ་ན་ཡོང་བྱས་མ་ཎི་འདོན་དེ་འདྲས་བྱེད་ཀྱི་ན་དངོས་གནས་དྲང་གནས་གཅིག་གཞན་པ་ང་ཚོ་གི་དཔལ་འབྱོར་ཕུལ་ཐུབ་ཡ་ཡོད་མ་རེད། རྒྱུ་སྟེར་ཐུབ་ཡ་ཡོད་མ་རེད། ག་གེ་ཡོད་མ་རེད། བོད་པ་ཟེར་མཁན་དེ་ང་ཚོ་དཀའ་ངལ་ཆེན་པོ་ཅིག་རེད། ཡིན་ན་ཡང་སེམས་པའི་གི་ཚོར་བ་དེ་བསྟན་དགོས་དེ་དཔེ་གལ་ཆེན་པོ་ཆགས་ཏེ། ད་རིང་ག་ལ་གང་ཚ་ཅིག་ཕེབས་ཀྱང་ཡིན་ན་ཡང་མང་པོ་ཅིག་ཕེབས་ཐུབ་མི་འདུག་ང་ཚོ་གི་རེ་བ་ཏོག་ཙམ་ཆེན་པོ་བརྒྱབ་པ་ཡིན། ཕེབས་ཐུབ་མ་སོང་། འདི་འདྲ་བྱས་ནས་ང་ཚོ་གི་དུས་ཚོད་དེ་མར་ཕྱིར་འགྱངས་ཕྱིན་པ་རེད། ད་ང་ཚོ་ད་རིང་ཕྱིན་དགོས་རྒྱུ་མཚན་འདི་འདྲ་ཆགས་པ་རེད། འདི་བྱས་ཏེ་དེ་མ་འོངས་པ་ལ་ལས་འགུལ་ག་རེ་འདྲ་ཅིག་ཡིན་ན་འདྲ། ག་རེ་འདྲ་ཅིག་ཡིན་ན་འདྲ། སོ་སོ་བོད་པའི་གི་ཐོག་ལ་རྒྱབ་སྐྱོར་གནང་མཁན་སུ་འདྲ་ཅིག་ད་རིང་ཁོང་དགོངས་པ་རྫོགས་རེད། འདི་མི་ཚད་ད་དུང་ང་ཚོ་བོད་པ་ལ་རྒྱབ་སྐྱོར་གནང་མཁན་དཔེ་མ་སྲིད་ཕྱི་རྒྱལ་གྱི་མི་ཤུགས་ཆེན་པོ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ང་ཚོ་མི་ཚང་མ་མི་རྟག་པ་རེད། འཆི་བ་མི་རྟག་པ་རེད། ང་དུས་གཅིག་ལ་ང་ཚོ་འགྲོ་ཡ་རེད། ཚང་མ་སྐྱེ་བའི་མཐའ་མ་ཤི་ཡ་རེད། ང་ཚོ་ཚང་མ་འདི་ང་ཚོ་ད་བོད་པའི་ནང་པ་གཅིག་ཚང་མ་མགོ་ཚུགས་ཚུགས་པ་རེད། འདི་དང་པོར་ཁས་ལེན་དགོས་ཀྱི་རེད། ང་རང་ཚང་མ་འདི་ཕྱིར་ཚང་མ་འགྲོ་ཡ་རེད། འདི་ཕྱིར་འདི་ང་ཚོ་ཚང་མ་གི་འདི་འདྲས་ཀྱི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དང་སོ་སོ་ལ་དགའ་བོ་བྱེད་མཁན། ང་ཚོ་མི་ལ་བསམ་བློ་བཏང་མཁན་འདི་ཚོ་ལ་ང་ཚོའི་ངོས་ནས་ཡིན་ན་གཅིག་རྣམ་པ་སྟོན་ཐུབ་དགོས་ཡ་དང་། ང་ཚོའི་ངོས་ནས་ཡིན་ན་འདི་ཚོ་ལ་རྗེས་སུ་ཡི་རང་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་ཕྱིར་འདི་གཅིག་ཐུགས་བསམ་བཞེས་རོགས་གནང་ཞུ་ཡ་ཡིན། དེ་ནི་གཙོ་བོ་དེ་ད་རིང་ང་ཚོ་སྨོན་ལམ་དུ་ཐོབ་རྒྱག་དགོས་རྒྱག་བྱས་ཏེ། དེ་ངས་རིན་པོ་ཆེ་དང་ཁོང་རྣམ་པ་ཁ་སང་གསང་ཁ་བརྒྱུད་ནས་ཞུས་ཡིན། རིན་པོ་ཆེ་ཁྱེད་རྣམ་པ་དགེ་འདུན་རྣམ་པ་ལམ་སང་ཕེབས་རོགས་བྱས་སོང་། སྙིང་དང་པོ་ཐུགས་རྗེ་ཆེ། དེ་ནི་ང་གཙོ་བོ་སེམས་པ་སྐྱིད་པོ་ཡོང་ཡ་ཅིག་དང་། ཅིག་ང་ལས་ཀ་བྱེད་མཁན་སེམས་པ་ཚོར་བ་ཡག་པོ་ཡིན་པ་ཅིག་དགེ་འདུན་རྣམ་པ་མཇལ་དགོས་ཅིག་དེ་གདན་འདྲེན་ཞུ་ཐུབ་ནས་སྨོན་ལམ་ཅིག་ཚོགས་ཐུབ་སོང་། ད་དེ་ང་རང་གི་ཅིག་ང་ཚོའི་ས་གནས་གཞོན་ནུ་ངོས་ནས་ཡིན་ན་འདྲ་ཚང་མ་ངོས་ནས་ཅིག་ཡག་པོ་ཅིག་བྱེད་ཐུབ་སོང་བསམ་ན་ཅིག་ཚོར་བ་ཅིག་བྱུང་། ཁྱེད་རྣམ་པ་དེ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཅིག་དེ་ཡིན། འདི་བྱས་ནས་དེ་ནས་ངས་མང་པོ་ཞེ་དྲག་བཤད་ཀྱི་མེད། ནི་འདི་རྗེས་ལ་ང་ཚོ་ད་ལྟ་ཁོ་རང་གི་ཕྱག་ལས་གནང་མཁན་ཁ་ཤས་ཅིག་དང་ང་ཚོ་གི་རྒྱུན་ལས་ཁ་ཤས་ཅིག་གིས་མར་གསུང་གི་རེད། ག་རེ་བཤད་དགོས་ཀྱི་ཡོད་མེད། འདི་བྱས་ཏེ་འདི་ག་ལ་བཞག་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།